བཀྲ་ཤིས་བདེ་ལེགས། དེ་རིང་ཨ་ནི་སུད་སི་གི་ད་བོད་རིགས་མི་མང་གིས་གོ་སྒྲིག་བྱས་ནས་སན་ག་ལན་ནས་ཇི་ནི་ཝ་བར་དུ་གོམ་བགྲོད་བྱས་ནས་དེ་རིང་མཇུག་བསྡོམས་དེ་འདྲ་གནང་དགོས་རེད། ཨ་ནི་འདིའི་ཁ་ལ་ཡ་ང་ཚོ་བོད་མི་མང་སྤྱི་འཐུས་དགེ་བཤེས་ཐུབ་བསྟན་དབང་ཆེན་ལགས་འདུག་སེ་ཕེབས་ཤག་གོ་སྐབས་དེ་བརྒྱུད་བྱས་ནས་དགེ་བཤེས་ཐུབ་བསྟན་དབང་ཆེན་ལགས་ཀྱིས་ཁ་སང་ཉེ་ཆར་ཨ་ནི་རྒྱ་མི་གི་སྲིད་འཛིན་ཟུར་པ་ཞི་ཅིན་འདི་ག་ས་དེ་ཧུའུ་ཅིན་ཐའོ་འདུག་སེ་ཁྲིམས་གཏུག་བྱས་ནས་དེ་འདྲའི་གནས་ཚུལ་ཞིག་བྱུང་ཡོད་རེད། དེའི་ཐོག་ལ་བཀའ་འདྲི་ཞུ་གི་ཡིན། དགེ་བཤེས་དབང་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གོ་ཐོས་བྱུང་བ་ཡིན་ན་ད་ཧུའུ་ཅིན་ཐའོ་ལ་ཡ་སུད་སི་ནས་ཁྲིམས་གཏུག་ཅིག་བྱས་ནས་དགེ་བཤེས་དབང་ཆེན་ལགས་ཀྱིས་ཐུགས་རེ་བྱས་ཡོད་རེད་གསུང་གི་འདུག་དེའི་ཐོག་ལ་ཁྲིམས་གཏུག་དེ་ག་འདྲས་ག་འདྲས་བྱས་ཡོད་ན། ནག་ཉེས་ག་རེ་ག་རེ་བཙུགས་ཡོད་ན་ལགས། ཁྲིམས་གཏུག་དེ་ལ་རེད་བྱས་བྱས་ལོ་མང་པོ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་གྲུབ་འབྲས་འདོན་པ་ལ་ང་ཚོ་ལོ་མང་པོ་འགོར་བ་རེད། ལགས་སོ། དཀའ་ལས་མང་པོ་འཕྲད་པ་རེད། ཡིན་ན་ཡང་ད་ད་ལྟ་མཐའ་མ་མཐའ་མ་དེ་ལ་ཉེ་བའི་ཆར་ལ་སི་པེན་གྱི་ཁྲིམས་ཁང་ནས་ཐག་གཅོད་གནང་རྗེས། ཨ་ནི་ད་ཧུའུ་ཅིན་ཐའོ་གཙོས་པའི་རྒྱ་ནག་དཔོན་པོ་མང་པོ་ཅིག་ཡོད་རེད། ཡིན་ནའི་ད་དངོས་གནས་སྐབས་དེ་ཧུའུ་ཅིན་ཐའོ་ཁོ་རང་ནག་ཉེས་དེ་ང་ཚོ་ག་རེ་ད་མི་གསོད་ཁྲག་སྦྱོར། བོད་ནང་གི་ཨ་ནི་མི་རིགས་རྩ་མེད་བཟོ་ཡས་དང་ཨ་ནི་རིག་གཞུང་རྩ་མེད་བཟོ་ཡས། ད་ནང་བཞིན་མི་གསོད་ཁྲག་སྦྱོར་བྱས་པ་དེ་ཚོ་ལ་ང་ཚོ་གིས་ད་ཁྲིམས་གཏུག་བྱས་རྗེས་ཨ་ནི་ཁོ་རང་འདི་ཡིན་པ་ཅིག་ཨ་ནི་ང་ཚོས་ངོ་སྤྲོད་བྱུང་བ་རེད། ལགས་སོ། ཨ་ནི་ཅིག་ང་ཚོ་ཅིག་བཤད་སྲོལ་ལ་ཡ་ཅིག་པཎ་ཆེན་རིན་པོ་ཆེ་བཀྲོངས་མཁན་ཡང་ཧུའུ་ཅིན་ཐའོ་ཡིན་པ་གི་དེ་འདྲའི་ཅིག་སྐད་ཆ་ཅིག་འདུག་དེ་ལ་ཡང་དེ་འདྲའི་ཁྲིམས་ནང་ལ་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་ཞུ་གཏུག་ད་དེའི་སྐབས་དེ་པཎ་ཆེན་རིན་པོ་ཆེ་89་ལོ་ལ་གྲོངས་པ་རེད། གྲོངས་སྟངས་དེ་དངོས་གནས་ཅིག་གི་དུག་བཏང་བྱས་དུ་གྲོངས་པ་དེ་ང་ཚོ་གསལ་པོ་རེད། ད་འདིའི་སྐབས་ལ་89་སྐབས་ལ་ཧུའུ་ཅིན་ཐའོ་དངོས་སུ་འབྲེལ་བ་ཡོད་པ་ཅིག་བོད་ཀྱི་གནས་སྟངས་དེ་རེད་བ། དེ་ཡིན་དུས་ཏན་ཏན་གང་ལྟར་ཧུའུ་ཅིན་ཐའོ་ཁོ་རང་གི་དངོས་དང་བརྒྱུད་ག་འདྲ་ཞིག་བྱས་པ་ཡིན་ན་ཡང་འདི་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་ཨ་ནི་སི་པེན་གཞུང་གིས་ད་ཁོ་དེ་འདྲའི་ནག་ཉེས་ཡོད་པ་ཅིག་ངོས་འཛིན་ཞུས་ཚར་དུས་ཙམ་ན་ལ་ཡ་ཡང་ཅིག་ཁོ་ཆུ་ཤོག་ཅིག་འཛམ་བུ་གླིང་ལ་ཡ་དེ་འདྲའི་ཤུགས་ཆེ་ཤུགས་ཆེ་བྱས་པ་ཡིན་ན་ཅིག་ཁོ་འཇུ་འགྲོ་ཡ་གི་ཉེན་ཁ་དང་དེ་འདྲ་ཡོད་རེད་བསམ་གྱི་འདུག་དེ་དངོས་གནས་ཡིན་ན། དེ་རེད་རེད། ད་འཛམ་བུ་གླིང་ད་ཚང་མ་ལ་ད་ཡོང་གི་མ་རེད། དེ་ཡིན་ན་ཡང་སི་པེན་གྱི་ཁྲིམས་ཀྱི་ཐོག་ནས་ཐག་གཅོད་བྱས་པ་ཅིག་ཡིན་དུས། ཨ་ནི་ད་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་ག་པར་སླེབས་སོང་ན་ཡང་ཁོ་ཟིན་ཆོག་གི་ཡོད་རེད། ཟིན་ནས་ཁྲིམས་གཏུག་བྱེད་ཆོག་གི་ཡོད་རེད། ལགས་སོ། དེ་ཡིན་དུས་ག་ནས་ད་དེ་གང་མགྱོགས་མགྱོགས་སི་པེན་གྱི་ཁྲིམས་ཁང་ནས་ཨ་ནི་ཚུར་ག་ཚོད་རེད་དུས་ཚོད་ཞིག་བླངས་བྱས་ཤོག་ཤོག་ལབ་གི་རེད་དེ་ཁོ་རང་ཡོང་གི་མ་རེད། ལགས་སོ་ལགས་སོ། སི་པེན་གཞུང་གིས་ཁོ་ཡོང་ནས་ཡོང་ཐུབ་གི་མ་རེད། ཡོང་གི་མ་རེད་དེ། ཡིན་ན་ཡང་ད་ཁོ་རང་ག་རེ་ཟེར་དགོས་རེད། གནས་སྟངས་གཅིག་གི་ཐོག་ནས་ཡུ་རོབ་ཀྱི་ལུང་པ་དེ་པར་སླེབས་པ་ཡིན་ན་དེ་ཟིན་ཆོག་ཡ་གི་དབང་ཆ་ཆ་ཚང་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་གཅིག་ད་མཐའ་མ་གི་དྲི་བ་ཡིན། ཨ་ནི་གཅིག་རྒྱ་ནག་ཁོ་རང་ཚོའི་ངོས་ནས་ད་ཧུའུ་ཅིན་ཐའོ་དུ་ཁྲིམས་གཏུག་དེ་འདྲ་ཡོང་དུས་གཅིག་རྒྱ་ནག་གི་ངོས་ནས་ཡང་གཅིག་དགེ་བཤེས་དབང་ཆེན་ལགས་ལ་གཅིག་གནོན་ཤུགས་དང་དེ་འདྲའི་ག་སྤྲད་ཡོད་ན། ང་ལ་ཐད་ཀར་ད་གས་མི་འདུག་སྟེ། ཡིན་ན་ཡང་ད་དེ་སྔོན་མ་ནས་སྤྲད་ཀྱི་ཡོད་རེད། སྔོན་མ་ད་ལྟ་རྒྱལ་ཁ་མ་ཐོབ་གོང་ནས་ཁོང་ཚོས་ང་ལ་ཞེ་དྲག་དེ་བཤད་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་སི་པེན་གཞུང་ལ་ཁོང་ཚོས་སྐྱོན་བརྗོད་བྱས། ཨ་ནི་འདི་གང་དེ་ད་ད་ལྟ་སྐུ་ཞབས་འདི་ཡིན་པ་ཡིན་ན་ཁོ་རང་དཔེ་ཏཱ་ལའི་བླ་མ་གི་ལོག་སྤྱོད་ཀྱི་ཨ་ནི་དེ་འདྲ་ཞིག་རྒྱུས་ཡོད་ཅིག་རེད་མ་གཏོགས་ཅིག་གི་འདི་ཁུངས་ལྡན་ཅིག་མ་རེད་ཟེར་ཁོང་ཚོས་ལབ་བསྡད་ཀྱི་ཡོད་རེད། ཡིན་ན་ད་ད་ལྟའི་ཆ་ལ་ད་ཁྲིམས་དངོས་གནས་ཅིག་གི་ཐག་གཅོད་བྱས་ཚར་བའི་རྗེས་ལ་ང་ལ་དམིགས་བསལ་བརྡ་ཐ་སླེབས་མ་སོང་། ཡིན་ན་ཡང་ཁོ་ཚོས་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་པ་ཅིག་ཁོ་ཚོ་ལ་ག་ཟེར་དགོས་རེད། སེམས་འགུལ་ཆེན་པོ་ཞིག་ཐེབས་པ་དང་ཁོ་ཚོ་ལ་རྙོག་དྲ་ཆེན་པོ་ཞིག་བྱུང་པ་དེ་ང་ཚོས་གསལ་པོ་ཞེ་དྲག་ལ་ཤེས་ཐུབ་ཀྱི་འདུག་ལགས་རེད་ལགས་རེད། ད་མཐའ་དོན་གྱི་དྲི་བ་ཡིན། ཨ་ནི་ད་ལྟ་བར་དུ་དངོས་གནས་དྲང་གནས་སྤྱི་ལོ་1949་ནས་བརྩིས་པ་ཡིན་ན་བོད་རིགས་འབུམ་ཕྲག་མང་པོ་ཅིག་གི་ཚེ་སྲོག་ཤོར་ཡོད་རེད། ད་དེའི་གི་སེམས་ཉིད་ཀྱི་ད་གཙོ་བོ་འདྲ་དེ་གང་ལྟར་ཧུའུ་ཅིན་ཐའོ་དུ་ཆགས་ཀྱི་རེད་ལབ་ན་མ་འགྲིག་པ་མི་འདུག་དེ་འདྲ་ཡིན་དུས་དེ་འདྲའི་གི་ད་ཅིག་ཁོ་ཁྲིམས་གཏུག་བྱས་ནས་ཨ་ནི་ཅིག་གཞིས་ལུས་རྒྱ་ཆེའི་མི་མང་གིས་དངོས་གནས་ད་ལྟ་བར་དུ་ཁོའི་སྡུག་སྦྱོང་མནར་གཅོད་གནང་བསྡད་ཆོག་དེ་ད་ཅིག་རྒྱལ་སྤྱིའི་སྤྱི་ཚོགས་དང་དེ་འདྲའི་ཐོག་ཅིག་ཐུབ་པ་ཡིན་དུས་ཅིག་དེ་དང་དཔག་པའི་གི་ཐོག་ནས་གཞིས་ལུས་རྒྱ་ཆེའི་མི་མང་ལ་ཡ་ཅིག་བཀའ་མོལ་དེ་འདྲ་གསུངས་ཡོད་ན། ཡིན་དང་ཡིན། ད་ང་ཚོས་བོད་ཀྱི་སྡུག་བསྔལ་མནར་གཅོད་འདི་སྐར་མ་ཁ་ཤས་ནང་ལ་བཤད་ནས་བཤད་མ་ཐུབ་ཡ་ཅིག་བོད་མི་རིགས་དངོས་གནས་ཀྱི་བོད་མི་ས་ཡ་གཅིག་ལྷག་ཅིག་དམར་གསོད་བཏང་བ་རེད། ད་ཨ་ནི་ང་རང་ཚོ་གི་ཁོར་ཡུག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་རིག་གཞུང་ཨ་འདི་ག་སུ་རེད། བོད་ནང་ལ་ཉམས་ཉམས་དགོས་པ་རེད་ལ། ད་འདོད་ཉམས་ཡས་ཀྱི་ཐབས་ཇུས་མང་པོ་ཅིག་གནང་གི་ཡོད་རེད། དེ་ཚོ་ཚང་མ་ལོག་ལ་ང་རང་ཚོ་སེམས་ཤུགས་ཆག་ནས་ཆག་ཡ་མེད་པ་ཅིག་དང་། ང་རང་ཚོའི་གི་བོད་རིགས་སྤུན་ཟླ་ད་121་ཅིག་གི་རང་ལུས་མེར་སྲེག་བོད་ཀྱི་རྩ་དོན་བོད་ཀྱི་རྒྱལ་ཁབ་ཆེད་དུ་བཏང་པ་དེ་བློ་ཕམ་ཡས་ཀྱི་གནས་སྟངས་ཅིག་དང་། དངོས་གནས་ད་ང་རང་ཚོ་ཚང་མ་ལོག་ག་རེ་ཟེར་དགོས་རེད། སེམས་ཤུགས་མ་ཆག་པའི་ཐོག་ནས་བོད་ནང་གི་བོད་པ་ཚོ་དང་ང་རང་ཚོ་ཕྱི་རྒྱལ་ཡོད་པའི་བོད་པ་ཚང་མ་ལོག་དངོས་གནས་ཀྱི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་སྒྲུབ་པ་དང་། རྒྱལ་བ་རིན་པོ་ཆེ་བཀའ་དགོངས་བཞིན་དུ་ང་རང་ཚོ་ལག་ལེན་བསྟར་ཐུབ་པ་ཡིན་ན་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་གི་རེད། བྱས་ཙང་ཨ་ནི་བོད་པ་ལ་ཡོད་པའི་བོད་པ་ཚང་མ་ལོ་དངོས་གནས་ཅིག་སེམས་ཤུགས་ཁྱོན་ནས་མ་ཆག་རོགས་གནང་། ང་ཚོ་མཉམ་འཛོམས་ཡོང་ཡག་དུས་ཚོད་ཅིག་ཤར་གི་རེད། རྒྱལ་བ་རིན་པོ་ཆེ་བོད་ལ་གང་ནས་མགྱོགས་ནས་མྱུར་དུ་ཡར་ཕེབས་ཐུབ་ཡའི་ང་ཚོ་གི་རེ་བ་དང་ང་ཚོ་ཐབས་ལམ་ཐབས་ཤེས་ཞུ་གི་རེད། འདི་ཡིན་དུས་ག་ནས་ཚང་མ་ལོ་བློ་བདེ་པོ་གནང་རོགས་གནང་། ཨ་ནི་ག་སུ་རེད། ད་ང་ཚོ་དེ་བཟོད་པ་སྒོམ་དགོས་རེད། ལོ་50་ང་གྲངས་ཅིག་བཟོད་པ་སྒོམ་པ་རེད། ད་དུང་ལོ་ཁ་ཤས་ཤིག་བཟོད་པ་སྒོམ་ནས་ཨ་ནི་ང་ཚོ་གཏམ་བཟང་ཅིག་གནས་ཚུལ་བཟང་པོ་ཅིག་ང་ཚོ་རག་གི་རེད་བསམ་གི་འདུག་ཚང་མ་ལོ་ཞུ་ཡ་དེ་ཡིན། ཐུགས་རྗེ་གནང་།